ཐོག་མ་དེ་ད་ལྟ་དེ་གསལ་བསྒྲགས་དེ་ཞུ་དགོས་དེ་གཙོ་བོ་དེ་དེ་ཆགས་པ་རེད། ད་བར་ལམ་ད་ལྟ་རྒྱ་གར་དབུས་གཞུང་གིས་ད་ལྟ་ལྡི་ལི། ཀལ་ཀ་ཏ། བོམ་བེ། སྦེང་ལོར་གཙོས་པའི་གི་མངའ་སྡེ་བཞི་འདི་ནང་ལོགས་ལ་eFRO ལབ་དེ་ད་ལྟ་ད་ལྟ་སར་ཝིས་སིས་ཊམ་ད་ལྟ་དྲ་རྒྱ་དྲ་ལམ་ཐོག་ནས་མི་དོ་བདག་བཅར་མ་དགོས་ཞིབ་འཇུག་ད་ཆ་ཚང་ཕར་དོ་བདག་བཅར་མ་དགོས་ཀྱི་ཞིབ་འཇུག་འདི་ཕ་གི་མ་བྱས་ཚར་བ་རེད། ད་དེ་སྤྱི་ཟླ་10པའི་ཏ་རིག་1ནས་གསུམ་ནས་ད་ཧི་མ་ཅལ་གཙོས་པའི་གི་མངའ་སྡེ་གཞན་བོད་མི་ད་སྡོད་གནས་ཆ་ཚང་ནང་ལ་ད་སྤྱི་ཟླ་10པའི་ཏ་རིག་1ནས་གསུམ་ནས་འགོ་བཙུགས་པ་འདི། ད་ང་ཚོས་ད་ལྟ་འདི་བསམ་གྱི་ཡོད། ད་ཁ་སང་རང་བདེ་སྲུང་ལས་ཁུངས་ནས་དེའི་སྐོར་ལ་གསལ་བསྒྲགས་ཅིག་གནང་ཡོད་རེད། ཞིབ་ཕྲ་ད་ང་ཚོས་དེ་ནང་ལ་བཀོད་ཡོད་རེད། ད་འགྲོ་སྟངས་དེ་ད་འདི་ག་རེ་ཆགས་འདུག་ཟེར་བ་ཡིན་ན། སྔོན་མ་ཡིན་ན་ང་ཚོས་སྙན་ཞུ་དྲ་རྒྱ་ཐོག་ལ་སྙན་ཞུ་རྒྱག་དུས་སྐབས་སུ་ལ་དུས་ཚོད་འདི་རག་གི་ཡོད་རེད། ད་འདི་ནང་ལ་དུས་ཚོད་རག་གི་ཡོད་མ་རེད། དུས་ཚོད་མ་རག་དུས་དྲ་ལམ་འདི་བཀག་ཡས་འདི། འདི་ནང་ལོགས་ལ་བཀག་སྟངས་འདི་ལ་འགྱུར་བ་ཞིག་བཏང་ག་རེ་བཏང་ཡོད་རེད་ཟེར་ན། ད་འགྱུར་བ་འདི་ཁོ་ཚོས་ཀྱི་ད་ལྟ་ང་ཚོའི་ད་ལྟ་སར་ཝིས་ལབ་ནས་ད་ལྟ་རྩ་བའི་ང་ཚོས་ག་རེ་བྱེད་དགོས་འདུག་ཟེར་ན། འདི་འགྱུར་བ་འདི་ནང་ལོགས་ལ་ཐོག་མ་འདི་ང་ཚོའི་དྲ་ཚིགས་དོ་བདག་སོ་སོའི་གི་དྲ་ཚིགས་ཤིག་བཟོས། འདི་དྲ་ཚིགས་འདི་ད་ལྟ་ཨིན་ཇི་ནང་ལོགས་ལ་ཁོ་ཚོས་འདི་ཨི་མེལ་ཨེ་ཌི་རེ་སི་བཟོས། ཨི་མེལ་ཨེ་ཌི་རེ་སི་འདི་བཟོས་ཚར་ནས་སོ་སོ་འདི་ནང་ལ་དགོས་མཁོ་ཆ་རྐྱེན་བཏོན་ཡོད་རེད། དཔེར་ན་ཁ་པར་ཨང་གྲངས་དགོས། ཨ་ནི་སོ་སོའི་མིང་སྐྱེས་ཚེས་སྐྱེས་ལོ་སྐྱེས་ཚེས་ཆ་ཚང་། དེ་ནས་ད་ལྟ་པཱ་སི་པོར་ཊི་ལབ་དེ་བཀོད་ཡོད། ད་པཱ་སི་པོར་ཊི་ལབ་དེ་ང་ཚོའི་བོད་པ་འདི་ཚོ་ང་ཚོས་ག་རེ་གོ་དགོས་ཟེར་ན། ཨའི་སི་དེ་ལ་པཱ་སི་པོར་ཊི་གོ་དགོས་རེད། དེ་ཡིན་ཙང་ཨ་ནི་སོ་སོ་རྒྱལ་ཁབ་ག་ནས་ཡིན་པ་བྱས་འདི་ཆ་རྐྱེན་དེ་ཚང་མ་བསྡོམས་ནས་ཨ་ནི་སོ་སོ་གསང་ཚིག་ཅིག་བཟོས། གསང་ཚིག་ལབ་དུས་སྐབས་སུ་ང་ཚོས་ཡུ་ཟར་ཨའི་ཌི་བྱས་པཱ་སི་ཝར་ཌི་ལབ་དེ་ད་དེ་འོ་འདི་ཆ་རྐྱེན་དེ་ཆ་ཚང་ཅིག་བཟོས་ཚར་ནས་ཨ་ནི་གཞི་ནས་ལས་ཨ་ནི་ང་ཚོའི་དཀའ་ངལ་གྱི་ལེའུ་དེ་ད་ལྟ་དེ་ད་དུས་འགྱངས་ཡིན་ནའི་རེད། ཕྱི་སྐྱོད་ཡིག་ཆ་ག་རེ་བཟོ་དགོས་བྱུང་ནའི་ད་འདི་ནས་བཟོ་དགོས་རེད་ལབ་ནས་མ་ལམ་སྟོན་ཅིག་གནང་། ད་གཙོ་བོ་འདི་རེད། གཞན་པ་ལས་རིམ་གཉིས་པ་འདི་ལ་ང་ཚོ་ཕོམ་ཤོག་བཀང་སྟངས་འདི་ཚོ་ནང་ལོགས་སྔོན་མ་དགོས་མཁོ་ག་རེ་ཡོད་པ་འདི་གཅིག་པ་གཅིག་རྐྱང་རེད། ད་ལྟ་སྡོད་གནས་རྒྱབ་གཉེར་དགོས་བཟོ་འདྲ་བོ་དང་ད་ལྟ་ག་རེ་རྒྱ་གར་གཞུང་ལ་ག་རེ་ཞུ་ཟེར་ན་CTA དང་TSO ལབ་ནས་ཨིན་ཇི་ཚིག་ནང་ལོགས་འདི་ཚོ་གཉིས་ཀྱི་རྒྱབ་གཉེར་དེ་དགོས་རེད། འཁོད་དུས་ག་ལ་བོད་མིའི་སྒྲིག་འཛུགས་ཀྱིས་བསྐོ་བཞག་གནང་བའི་ཚན་པ་འདི་དང་ཨ་ནི་ཁྱབ་ཁོངས་ས་གནས་འགོ་འཛིན་ཆ་ཚང་སུས་ཀྱི་རྒྱབ་གཉེར་གནང་པ་ཡིན་ནའི་འདི་ངོ་སྤྲོད་དེ་བྱེད་དགོས་རེད་ལབ་ནས་འདི་བུ་ལ་ལེའུ་གཅིག་བཀོད་ཡོད་རེད། ད་འདུག་སེ་བྱས་ནས་ཨ་ནི་འགྲོ་སྟངས་དེ་འདུག་སེ་བྱས་ནས་འགྱུར་བ་ཕྱིན་པ་རེད། ད་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་དོ་བདག་མར་ཕེབས་དགོས་ཀྱི་ཡོད་མ་རེད། པ་སེ་ལས་ཁུངས་ཕེབས་དགོས་ཀྱི་ཡོད་མ་རེད། ཞིབ་འཇུག་བྱེད་ག་ཡང་འགྲོ་དགོས་ཀྱི་ཡོད་མ་རེད། ད་གནད་འགག་ཆེ་ཤོས་དེ་ག་རེ་འདུག་ཟེར་ན། སོ་སོའི་དྲ་ཚིགས་དེ་ཡག་པོ། ཁ་བྱང་ཡག་པོ། ད་འདི་ནང་ལོགས་ལ་འདི་དྲ་རྒྱ་འདི་ཐོག་ལ་དྲི་བ་བཏང་གི་རེད། ཕ་ནས་ཡིག་ཆ་གཅིག་འགྲིག་མེད་ན་ཡིག་ཆ་འགྲིག་མི་འདུག་དཔེར་ན་ད་ལྟ་ཁ་སང་ད་ང་ཚོ་ཉི་མ་ཁ་ཤས་སྔོན་ལ་ང་ཚོའི་ལེའུ་དེ་འགོ་བཙུགས་ཚར། བཙུགས་ནས་ག་རེ་བྱས་པ་ཟེར་ན། ད་ཁ་སང་རང་ས་གནས་འགོ་འཛིན་ལས་ཁུངས་ལ་ས་གནས་འགོ་འཛིན་ལས་ཁུངས་ཀྱིས་ཁ་བྱང་ཞིག་གནང་རྒྱུ་འདི་ལ་ཀྲོ་སི་ཅེག་ལབ་ནས་ད་དངོས་འབྲེལ་ཡིན་དང་མེད་ལབ་ནས་ཕར་ཞིབ་འཇུག་སླེབས་རྒྱུ་དྲ་རྒྱ་ནང་སླེབས་ཀྱི་ཡོད་རེད། ད་དེ་དངོས་འབྲེལ་རེད་ལབ་ནས་ས་གནས་འགོ་འཛིན་ཕར་ཡིག་དྲ་རྒྱ་ནང་ལ་ལམ་སང་ཕར་ལན་འདེབས་གནང་དགོས་པ་རེད། འོ་འདི་འདྲས་བཟོ་འདྲ་བོ་སུས་སྡེ་ཚན་སུས་ཀྱིས་རྒྱབ་གཉེར་ག་རེ་གནང་ཡོད་ན་འདི་དྲི་བ་བཏང་པ་ཡིན་ན་འདི་སྡེ་ཚན་འདི་གིས་ཏན་ཏན་ངེད་ཀྱི་ང་ཚོའི་སྡེ་ཚན་པ་འདི་གིས་རྒྱབ་གཉེར་ཕུལ་ཡོད། འདི་དངོས་འབྲེལ་རེད་ལབ། འོ་འདི་འདྲས་བཟོ་འདྲ་བོ་ཅིག་ད་དྲི་བ་སླེབས་ཡོང་གི་ཡོད་རེད། འདི་ཚོ་ཏག་ཏག་བྱས། ད་ཡིན་ནའི་ད་ང་ཚོ་ད་ལྟ་འདི་ལེའུ་འདི་གསར་པ་ཡིན་ཙང་ད་ང་ཚོའི་མི་མང་ལ་གོ་རྟོགས་འདི་འདུག་ཞིབ་ཕྲ་ཅིག་ད་འདི་མ་འོ་དེ་ང་ཚོས་གང་ཐུབ་ཐུབ་ཀྱི་གློག་བརྙན་ཐོག་ནས་མར་བསྟན་ཐུབ་པ་ཡིན་ན་ད་ག་འདྲའི་རིམ་པ་ག་འདྲས་ཆགས་ཀྱི་འདུག་རིམ་པས་ཕྱིན་མར་བསྟན་ཐུབ་པའི་ཅིག་ང་ཚོས་ད་ལྟ་འདི་འོ་དེ་ང་ཚོ་ཅིག་མར་ཅིག་འདི་སྐོར་དེ་ཞུ་ཡས་ཡིན། ད་འདི་ནང་ལོགས་ལ་སོ་སོའི་གཏན་འཇགས་སྡོད་གནས་ཁ་བྱང་དང་དྲ་ཚིགས་འདི་ལ་ཏན་ཏན་མི་མང་ཚང་མས་དོ་སྣང་བྱས། ཨ་ནི་གང་ལྟར་མི་མང་ནང་ལོགས་ནས་ད་ལྟ་དྲ་རྒྱ་མེད་པ་ད་འདི་རིགས་འདི་ཏན་ཏན་དཀའ་ངལ་ཅིག་ཡོད་རེད། འདི་རིགས་འདི་ལ་ད་ད་ལྟ་ང་ཚོའི་དེ་སྔོན་འགྲོ་ང་ཚོས་ཞིབ་འཇུག་བྱེད་དུས་སྐབས་སུ་དྲ་ཚིགས་གཅིག་ནང་ལོགས་ལ་མི་དྲུག་བདུན་རྒྱང་ཆོག་གི་ཡོད་ས་རེད། དྲ་ཚིགས་ཁ་བྱང་གཅིག་གི་ཐོག་ལ། ད་འདི་ང་ཚོའི་ནང་མི་གཅིག་ལ་དཔེར་ན་མི་བཞི་ལྔ་ཡོད་པ་ཡིན་ན་ནང་མི་གཅིག་གི་དྲ་ཚིགས་བཟོས་པ་ཡིན་ན་འདི་ནང་མི་གང་ཟག་ལ་མཐུད་འགྲོ་གི་འདུག་བ། འདི་གས་ང་ཚོས་དགོངས་པ་བཞེས་དགོས་ཀྱི་རེད་ཤག་ད་དགུང་ལོ་བགྲེས་པོ་ད་ག་འདྲས་བསྐྱང་དགོས་རེད་དེ་འདྲས་ཡོང་སྲིད་པ་རེད་དེ། ད་ཡིན་ནའི་འདི་ན་དགུང་ལོ་བགྲེས་པོ་ནང་མི་འདི་ནང་ལ་སློབ་སྦྱོང་ད་ཕྲུ་གུ་བུ་དང་བུ་མོ་སུ་ལོ་ན་གཞོན་པ་ཡོད་པ་ཡིན་ན་ཁོ་རང་ཚོ་དྲ་ཚིགས་ཤེས་ཀྱི་ཡོད་ཙང་འདི་དྲ་ཚིགས་འདི་རང་བེད་སྤྱོད་བྱས་ཨ་ནི་ཕ་མའི་དཔེར་ན་ད་ཡིག་ཆ་དུས་སྐྱབས་བཅོལ་ལག་འཁྱེར་རེད། ད་ག་ལ་བར་འདི་ད་ལྟ་ཕྱི་སྐྱོད་ལག་འཁྱེར་རེད། འདི་སྒང་ནས་ང་ཚོ་བཟོ་ཡས་ཀྱི་ཐབས་ལམ་ཅིག་ཡོད་ས་རེད་འདུག་བྱས་ནས་ཞུས་ན་བསམ་སོང་ལགས་འོང་། ཨ་ནི་ད་འདི་ཅིག་ཞུ་དགོས་བསམ་སོང་། ད་ཁོང་ཚོའི་ཨི་མེལ་དང་ཁ་པར་དེ་འདྲ་བརྒྱུད་བྱས་ད་ཁོང་ཚོའི་གི་ཡིག་ཆ་དེ་ཚོ་ད་ཨེག་ཛིཊ་པར་མིཊ་ཡིན་ནའི་འདྲ། RC་དུས་འགྱངས་ཡིན་ནའི་འདྲ། ཨ་ནི་རི་ཊརན་བི་ཟ་ཡིན་ནའི་འདྲ། ག་རེ་ཡིན་ན་ཨི་མེལ་བརྒྱུད་བྱས་ཚུར་བཟོ་ལྟ་སོ་སོ་ལ་བཏང་ཡོང་གི་ཡོད་ར། དེ་ཡིན་དུས་རེད། བསམ་པ་ལ། དེའི་ནང་ལོགས་ལ་ཨ་ནི་མི་ཁ་ཤས་ད་བི་ཟ་དུས་ཚོད་ཐུང་ཐུང་དང་ཁ་ཤས་ཡང་བི་ཟ་དུས་ཚོད་རིང་པོ་ཡོད་པའི་རྐྱེན་གྱིས་ཁ་ཤས་ཡང་མགྱོགས་པོ་རག་དགོས་ཡ་དང་ཁ་ཤས་ཡང་རྗེས་ལ་རག་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོད་དོ། དེ་ཚོའི་ཐོག་ལ་དགོངས་ཚུལ་ག་རེ་ཡིན་ན། འདུག་ད་འདི་སྐོར་འདི་ད་ལྟ་གསར་པ་ཡིན་ཙང་ཞིབ་ཕྲ་ད་འདི་ད་ང་ཚོ་འདི་རེད་ཤག་འདི་དེ་རེད། ཏ་རིག་1་ནས་3་ནས་ང་ཚོའི་དྲ་རྒྱ་ནང་ལོགས་བླུགས་བཞག་རྒྱུ་ཡིག་ཆ་ཁག་འདི་ཐད་ཀར་རྒྱ་གར་དབུས་གཞུང་གི་སྟངས་འཛིན་འོག་ལ་འགྲོ་གི་ཡོད་ས་རེད། དབུས་གཞུང་ནང་སྲིད་ལས་ཁུངས་ཀྱི་སྟངས་འཛིན་འོག་ལ་འདི་ཕྱི་སྐྱོད་ཡིག་ཆ་འདི་ཚོ། ད་འདི་འབྲེལ་ཡོད་ས་གནས་ཁག་ལ་ཞིབ་འཇུག་དགོས་པ་ཡིན་ན་འབྲེལ་ཡོད་ས་གནས་ཁག་ལ་ཁོ་རང་ཚོས་ཞིབ་འཇུག་བྱེད་ཀྱི་འདུག་ཐད་ཀར་ང་ཚོ་མི་འགྲོ་གི་མི་འདུག་ད་འདི་ཡིན་ཚུལ་གང་ལ་འདིའི་ཞིབ་འཇུག་འདི་དུས་ད་ལྟ་ང་ཚོ་རོབ་རྩིས་བྱས་པ་ཡིན་ན་ཉི་མ་ལྔ་དྲུག་ནང་ལ་ཐོན་གྱི་རེད་མི་འདུག་འདུག་བལྟས་པ་ཡིན་ན། ད་ང་ཚོས་ལྟ་དུས་སྒང་ལ་ཉུང་མཐར་ལ་ད་ང་ཚོ་ནམ་རྒྱུན་ནས་རྩ་བའི་དེ་རྡ་རམ་ས་ལ་ཆ་བཞག་པ་ཡིན་ན་དུས་འགྱངས་ཞུ་ཡས་ལ་ཟླ་བ་གཅིག་སྔོན་ནས་དུས་འགྱངས་འགྱངས་དགོས་ར། དུས་འགྱངས་RC་དུས་ཚོད་ཞུ་ཡས་སོགས་འགྲོ། ཨེག་ཛིཊ་པར་མིཊ་ཡིན་ན་ང་ཚོས་ཉི་མ་15་སྔོན་ལ་དུས་ཚང་ཨེག་ཛིཊ་པར་མིཊ་ཞུ་དགོས་རེད། ང་ཚོས་ལམ་སྟོན་ཞུ་དགོས་རེད། ད་འདི་ཞུས་པ་ནང་བཞིན་གྱི་ང་ཚོས་རྩ་འཛིན་འདི་ཡིན་གཅིག་མིན་གཅིག་གནང་དགོས་འདུག་དྲ་རྒྱ་ནང་བླུག་ཡས་དེ་ཚོ་ང་ཚོ་RC་དུས་འགྱངས་ཡིན་ནའི་རེད། ཟླ་བ་གཅིག་གོང་ནས་ང་ཚོས་བླུག་ཡས་ཐབས་ཤེས་གནང་། ཨེག་ཛིཊ་པར་མིཊ་དེ་ཚོ་ཡིན་ནའི་ཉི་མ་15་གོང་ནས་ང་ཚོ་ཕེབས་ཡས་ཀྱི་ཕྱི་རྒྱལ་ཁག་ལ་ཕེབས་ཡས་གྲ་སྒྲིག་ཡིན་ན་གྲ་སྒྲིག་ཅིག་མ་གནང་པ་ཡིན་ན་སྐབས་མཚམས་ལ་ད་ང་ཚོ་འདི་གའི་གནད་འགག་ཅིག་རེད་ཤག་ད་ག་རྒྱུ་མཚན་འདི་ངས་ཅིག་ག་རེ་ཞུ་དགོས་ཟེར་ན་ཛ་དྲག་རིགས་འདི་རྩ་བའི་ཆ་རྐྱེན་བཏོན་ཤག་ག་རེ་འདི་ནང་ལ་བཀོད་ཡོད་ཟེར་ན་ཞིབ་ཕྲ་མ་གཞི་ང་ཚོས་དྲ་རྒྱ་ནང་ལ་གཟིགས་པ་ཡིན་ན་ཞིབ་ཕྲ་འདི་ཨིན་ཇི་ཚིག་ནང་ལ་ཆ་ཚང་བཀོད་ཡོད། ད་ཡིན་ནའི་འདི་ནང་ལ་ག་རེ་བཀོད་ཡོད་ཟེར་ན་ཛ་དྲག་རིགས་འདི་སོ་སོ་འབྲེལ་ཡོད་ས་གནས་FRO་ལས་ཁུངས་ལ་ཞུ་གཏུག་བྱས་ན་འགྲིག་གི་རེད་ལབ་ནས་བཀོད་ཡོད་རེད། ད་ཡིན་ནའི་ས་གནས་ད་ལྟ་ང་ཚོ་ཉེ་ཆར་ཁ་སང་ཁ་ཉིན་རང་ང་ཚོ་བཀའ་མོལ་བྱུང་འདི་བཀའ་མོལ་བྱུང་དུས་སྒང་ལ་ད་ལྟ་ས་གནས་FRO་ལ་ཞིབ་ཕྲ་མ་ལམ་སྟོན་གསལ་པོ་ཅིག་མ་ཁོ་ཚོ་ལ་ཆོག་མཆན་དང་མ་སོང་འདི་རག་མི་འདུག་འདི་ཏན་ཏན་དཀའ་ངལ་ཅིག་རེད་ཤག་ད་འདི་ཡིན་ནའི་ད་རིམ་པས་འདི་ཚོ་དཀའ་ངལ་རིགས་འདི་སེལ་གི་རེད་བསམ་གི་འདུག་ལགས། ཨ་ནི་ད་ལྟ་ད་ཨེག་ཛིཊ་པར་མིཊ་ཡིན་ནའི་འདྲ། རི་ཊརན་བི་ཟ་ཡིན་ནའི་འདྲ། ཨ་ནི་RC་དུས་འགྱངས་བྱེད་རྒྱུ་དེ་ཨི་མེལ་བརྒྱུད་བྱས་ཡར་བཏང་ཡོང་དགོས་ར། ལགས། ཁོང་ཚོ་ཡར་བཏང་ཡོང་དུས་ཙམ་པ་ལ་དེ་ཡར་བཏང་ཡག་ལ་དུས་ཚོད་མང་ཉུང་ག་ཚོད་ཅིག་འགོར་གྱི་ཡོད་ན། འདི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། RC་དུས་འགྱངས་ཞུ་ཡས་འདི་ཟླ་བ་གཅིག་སྔོན་ནས་དུས་འགྱངས་ཞུས་ན་ཡག་པོ་འདུག་ལབ་ཅིག་འདི་བྱས། དུས་ཚོད་གཉིས་པ་འདི་ཨེག་ཛིཊ་པར་མིཊ་དང་ཕྱི་སྐྱོད་ད་ལྟ་ཕྱི་སྐྱོད་ཡིག་ཆ་ག་རེ་བཟོས་པ་ཡིན་ན་ཉི་མ་15་ཙམ་གོང་ལ་ཞུས་པ་ཡིན་ན། ད་ང་ཚོས་དཔེར་ན་འདི་སྔོན་གྱི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་ལྡི་ལི་དང་སྦེང་ལོར་དང་ཀལ་ཀ་ཏ་དང་བོམ་བེ་འདི་ཚོ་གི་ཁོ་ཚོའི་ལམ་ལུགས་འདི་སྔོན་ནས་ཕྱིན་ད་ལྟ་འགྲོ་བཞིན་པ་ཡིན་ཙང་འདི་ཚོའི་གི་ང་ཚོས་ཤེས་རྟོགས་བྱས་པ་ཡིན་ན་ཏན་ཏན་ཉི་མ་བཞི་ལྔ། ཚང་འགའ་ཤས་ལ་ཉི་མ་10་ནང་འཁོད་ལ་འགྱངས་མེད་ཨ་ནི་མང་ཆེ་ལ་ཕྱི་སྐྱོད་བཀའ་འཁྲོལ་དེ་འདྲ་ཐོབ་པ་བྱུང་ཤག་ད་ཡིན་ནའི་དེ་རྡ་རམ་ས་ལ་ད་དེ་རིང་གསར་པ་ཡིན་ཙང་ད་ད་ལྟ་ང་ཚོ་ཏན་ཏན་དེ་ཉི་མ་འདི་ག་ཙམ་ལ་རག་ཐུབ་ཀྱི་རེད་ཟེར་ལབ་ནས་ཞུ་ཐུབ་ཡ་དེ་ཁག་པོ་རེད་ཤག་ཡིན་ནའི་མི་མང་ད་ཚང་མས་ཐུགས་ལ་ག་རེ་ཉར་དགོས་འདུག་ཟེར་ན། ཟླ་བ་གཅིག་གོང་ནས་སྐྱབས་བཅོལ་ལག་འཁྱེར་དུས་འགྱངས་དང་གསར་བཟོ་རིགས་འདི་ཟླ་བ་གཅིག་གོང་ནས་གནང་ཡ་བྱས། ཕྱི་སྐྱོད་ཡིག་ཆ་ག་རེ་བཟོས་པ་ཡིན་ནའི་ཨེག་ཛིཊ་པར་མིཊ་རེད། རི་ཊརན་བི་ཟ་རེད། PCC་ག་རེ་བཟོས་པ་ཡིན་ནའི་ཉི་མ་15་གོང་ལ་དྲ་རྒྱ་ནང་ལ་འགྱངས་ཐུབ་ཡས་ཀྱི་དེ་ཐབས་ལམ་ཅིག་གྲ་སྒྲིག་གནང་ཐུབ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད་བསམ་གྱི་འདུག་ལགས། ཨ་ནི་ད་ལྟ་གསལ་བསྒྲགས་འདི་གས་ཨ་ནི་ད་ང་ཚོ་བོད་མི་བོད་པའི་སྤྱི་ཚོགས་ནང་ལོགས་ལ་IC་དེབ་སེར་པོ་ཡོང་རྒྱུ་ཡོད་རེད། ད་ནང་བཞིན་པཱ་སི་པོར་ཊི་ཡོང་རྒྱུ་དེ་འདྲའི་ཡོད་རེད། དེ་ཡིན་དུས་ཙམ་པ་དེ་གསལ་བསྒྲགས་དེ་བོད་མི་IC་དེབ་སེར་པོ་ཡོང་རྒྱུ་ལ་ཁྱབ་ཀྱི་ཡོད་རེད། ཡང་མིན་ན་པཱ་སི་པོར་ཊི་ཡོང་རྒྱུ་དེ་ཚོ་ཁྱབ་ཀྱི་ཡོད་རེད། ཡང་མིན་ན་གཉིས་ཆ་ལ་ཁྱབ་ཀྱི་ཡོད་རེད། དེ་དྲ་རྒྱ་འདི་སྤྱི་ཡོངས་ཀྱི་ཕྱི་རྒྱལ་མི་སྣའི་ཆེད་དུ་རེད་འདུག་བ། ད་ཕྱི་རྒྱལ་མི་སྣ་འདི་ཕྱི་རྒྱལ་སྤྱི་ཡོངས་ཀྱི་ད་ཡུལ་གྲུ་རྒྱལ་ཁབ་ཕྱིའི་རྒྱལ་ཁབ་དང་ག་བ་ཡིན་ནའི་འདི་ནང་གི་སྡེ་ཚན་གཅིག་ང་ཚོ་བོད་མིའི་སྡེ་ཚན་ཟེར་ནས་སོ་སོ་དེ་འདི་ནང་ལོགས་ཆ་རྐྱེན་འདམ་ཡ་ལོགས་སུ་ཕར་བོད་མིའི་སྡེ་ཚན་ལ་ཕར་འདམ་ཡ་བཟོས་ཡོད་རེད། ད་ཆ་རྐྱེན་སྤྱི་ཡོངས་ཀྱི་སྒྲོམ་གཞི་འདི་ཕྱི་རྒྱལ་མི་སྣ་བྱས་འདི་ནང་ནས་ཨ་ནི་ བོད་མི་ལ་སྡེ་ཚན་ཁ་བཟང་ཕར་བདམས་ཡས་ཡོད་ཙང་འདི་ང་ཚོ་བདམས་ནས་འདི་བདམས་པ་གཞིར་བཟུང་གིས་ང་ཚོ་ཡ་བེད་སྤྱོད་བཏང་དགོས་ཀྱི་རེད་ལགས། ད་གལ་སྲིད་བོད་པ་པཱ་སི་པོར་ཡོད་རྒྱུ་དེ་འདྲ་ཡིན་པ་ཡིན་ན། བོད་པ་པཱ་སི་པོར་ཡིན་པ་ཡིན་ན་Indian citizen ཁོངས་ལ་འགྲོ་གི་རེད་བ། འདི་ལོགས་ཀ་རེད། བོད་པ་ཕྱི་རྒྱལ་པཱ་སི་པོར་ཡོད་ན་བོད་པ་དཔེར་ན་ཕྱི་རྒྱལ་པཱ་སི་པོར་ཡོད་ན་ཡང་འདི་འགྲོ་ལམ་འདི་བརྒྱུད་ནས་འགྲོ་དགོས་ཀྱི་རེད། བོད་རིགས་ཕྱི་རྒྱལ་ཁག་གི་བོད་རིགས་འདི་ཚོ་བསྡད་ཡུན་རིང་པོ་བཞུགས་ཡས། ཕྱི་རྒྱལ་ཁག་གི་བོད་ཕྲུག་དེ་སློབ་འཇུག་བྱེད་མཁན་འདི་རིགས་འདི་དྲ་རྒྱ་འདི་ཐོག་ནས་འགྲོ་དགོས་རེད། འདི་ཚོ་བེད་སྤྱོད་བཏང་ཆོག་གི་རེད་ལགས། ལགས། ད་ཡང་འདི་གཅིག་ཞུ་དགོས་བསམ་སོང་། ང་ཚོ་ད་བོད་མི་RC ཉེ་ཆར་རང་དུས་འགྱངས་བྱེད་རྒྱུ་དེ་འདྲ་བྱས། འདི་ཡིན་དུས་ཙམ་པ་ཡང་ཁོ་ཚོ་ཡང་ད་དེ་གསལ་བསྒྲགས་དེ་འདྲ་གསལ་པོ་ཞིག་སླེབས་ཤག་ཡང་ང་ཚོ་མར་འགྲོ་དགོས་ཡོད་ན་མེད་ན། རེ་ནིའུ་དེ་དུས་ཚོད་ཕར་འགྱངས་བྱེད་དགོས་ཡོད་ན་ཡང་དེབ་སྐྱེལ་བྱེད་དགོས་ཡོད་ན་མེད་ན་བསམ་ནས་དེ་འདྲའི་མགོ་རྨོངས་བྱས་བཞུགས་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོང་ཚོ་གི་ཆེད་དུ་ད་གལ་སྲིད་ཉེ་ཆར་རང་RC དུས་འགྱངས་བྱས་ཚར་རྒྱུ་དེ་འདྲ་བྱས། དུས་ཡུན་དེ་ལས་ལོ་གཅིག་ལྷག་ཙམ་ཡོད་རྒྱུ་ལོ་5་ཡོད་རྒྱུ་དེ་འདྲ་ཡིན་པ་ཡིན་ན་ཡང་དེ་བསྐྱར་དུ་ཡང་དྲ་རྒྱ་དེ་ནང་ཡར་འཛུལ་བྱས་དེབ་སྐྱེལ་བྱེད་དགོས་པའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། འདི་འགྲོ་མ་རེད། ད་སྤྱི་ཟླ་9་པའི་ཚེས་30་གོང་ལ་དྲ་རྒྱ་བླུགས་ཚར་རྒྱུ་དེ་ཚོ་ད་ལྟ་དུས་འགྱངས་ཡིན་ནའི་སྙན་ཞུ་རྒྱབ་ཕུལ་བ་བྱས། འདི་རིགས་འདི་ད་ལྟ་མུ་མཐུད་ནས་ད་སྤྱི་ཟླ་ང་ཚོས་འདུག་སེ་ལྟ་དུས་སྤྱི་ཟླ་དང་པོའི་ཟླ་མཇུག་བར་དུ་ལ་ང་ཚོས་ཁག་ཅིག་ཕུལ་ཡོད་རེད། འདི་རིགས་འདི་FRO་རྡ་རམ་ས་ལ་ནས་རག་གི་རེད། ད་སྙན་ཞུ་ཕུལ་ཚར་བ་བྱས། སྙན་ཞུ་ཕུལ་ཚར་བ་ད། ཨེབ་ལི་ཀེ་ཤན་ཨོན་ལའིན་བརྒྱངས་ཚར་བ་རེད། བརྒྱངས་ཚར་རྒྱུ་འདི་ད་ལྟ་ཀོ་པི་དོ་བདག་ལ་ཡོད་རེད་བ། ད་ངོ་བཤུས་དུ་ཚང་མ་དོ་བདག་ཡོད་རེད། འདི་རིགས་འདི་ད་ལྟ་FRO་རྡ་རམ་ས་ལ་ནས་མུ་མཐུད་གནང་གི་རེད། སྙན་ཞུ་ཨེབ་ལི་ཀེ་ཤན་གྱི་ད་ལྟ་སྙན་ཞུ་འདི་སོ་སོ་ལག་པ་ལ་ཐོན་ཚར་བ། འདི་རིགས་འདི་མུ་མཐུད་ནས་སྤྱི་ཟླ་དང་པོ་བར་དུ་ལ་རག་གི་རེད། ད་ཡིན་ནའི་སྤྱི་ཟླ་10་པའི་ཏ་རིག་1་ནས་3་ནས་དྲ་རྒྱ་སྙན་ཞུ་རྒྱང་སྐྱོད་འབྱོར་བ། འདི་རིགས་འདི་ད་དོ་བདག་བཅར་མ་དགོས་བྱས། ད་ད་ལྟ་འགྲོ་ལམ་ལུགས་གསར་གཏོད་ད་ལྟ་ཁོ་ཚོས་གི་འདི་གནང་ཡོད་རེད་བ། ད་འདི་ཁ་མ་དོ་བདག་འགྲོ་མ་དགོས། ཞིབ་འཇུག་ནང་ལ་འགྲོ་མ་དགོས་བྱས། ཆ་ཚང་དྲ་རྒྱ་ནང་ལ་ཆ་ཚང་བླུགས། དྲ་རྒྱ་གཞི་བཟུང་གི་ང་ཚོའི་ངོས་ནས་ཕར་ཚུར་ཡར་འགྲོ་མར་འགྲོ་བྱེད་མ་དགོས། དོ་བདག་པུ་ལིས་སྐོར་སྲུང་ལས་ཁུངས་འགྲོ་དགོས་མ་རེད། བདེ་འཇགས་རྒྱ་གར་བདེ་འཇགས་ལས་ཁུངས་འདི་ཚོ་འགྲོ་དགོས་མ་རེད། ད་ཞུ་ཁོ་རང་ཚོས་ཞིབ་འཇུག་བྱེད་ཀྱི་རེད། ད་ཁོ་ཚོས་ཞིབ་འཇུག་བྱས་ནས་ཉི་མ་15་ད་དཔེར་ན་དུས་ཚོད་གཞི་བཟུང་ཁོ་རང་ཚོས་དུས་ཚོད་གཞི་བཟུང་ཕུལ་གི་གནང་གི་ཡོད་རེད། ཨ་ནི་ད་ལྟ་ཞུ་ཡས་དེ་དྲ་རྒྱའི་ནང་ལོགས་ལ་ཕར་བཀའ་འཁྲོལ་དེ་ཐོན་ཡོང་གི་ཡོད་རེད། ད་དེ་འདི་རེད་བ། ད་མི་ཁ་ཤས་ད་ལྟ་ཨེ་པོའིན་མེན་ཊི་རག་ཚར་རྒྱུ་དེ་འདྲ་བྱས། དེ་རེད། ཨ་ནི་ད་ཁ་ཤས་སྤྱི་ཟླ་10་པའི་ཚེས་7་8་9་དེ་འདྲ་ཡོད་རེད་བ། འོ་དེ་རིགས་དེ་ད་ལྟ་མུ་མཐུད་ནས་རྒྱ་མ་ག་རྡ་རམ་ས་ལ་SP་ལས་ཁུངས་ད་ལྟ་བར་དུ་དཔེར་ན་རྡ་རམ་ས་ལ་དཔེ་མཚོན་ཞིག་ཞུ་བ་ཡིན་ན་རྡ་རམ་ས་ལ་དེ་སྤྱི་ཟླ་དང་པོའི་ཟླ་མཇུག་བར་དུ་ལ་ང་ཚོས་སྙན་ཞུ་དྲ་རྒྱ་བརྒྱངས་ཡོད་རེད། དུས་ཚོད་མ་རག་པའི་རྐྱེན་གྱིས། འདི་རིགས་དེ་མུ་མཐུད་ནས་རྡ་རམ་ས་ལ་གནང་གི་རེད། ད་སྤྱི་ཟླ་10་པའི་ཏ་རིག་1་ནས་3་ནས་དྲ་རྒྱ་སྙན་ཞུ་རྒྱང་སྐྱོད་དེ་ཚོ་ད་ཕེབས་པ་མ་རེད་ལབ་དེ་ཞུ་དགོས་དེ་དབྱེ་འབྱེད་དུ་མ་སོང་འདུག་རང་། ད་འདི་ནང་ལོགས་ལ་ཨ་ནི་གསལ་བསྒྲགས་འདི་ནང་ལོགས་ལ་ད་ང་ཚོ་དེབ་འགོད་བྱེད་པའི་སྐབས་སུ་ལ་དགོས་ངེས་ཆ་རྐྱེན་དེ་འདྲ་ག་རེ་ག་རེ་ཚང་དགོས། ད་དགོས་ངེས་ཆ་རྐྱེན་འདི་ད་ལྟ་འདི་ནང་ལོགས་ལ་ཞིབ་ཕྲ་ཁོ་རང་ཚོ་གསལ་ཡིན་དགོས། ད་གཙོ་བོ་འདི་སོ་སོའི་སྐྱབས་བཅོལ་ལག་འཁྱེར་ངོ་བཤུས། སྡོད་གནས་ཁ་བྱང་གི་རྒྱབ་གཉེར། ད་འདི་སྡོད་གནས་ཁ་བྱང་རྒྱབ་གཉེར་འདི་ད་མང་ཆེ་ག་རེ་ཞུ་དགོས་ཟེར་ན། ས་གནས་འགོ་འཛིན་དང་ཨ་ནི་རྡ་རམ་ས་ལ་ཆ་བཞག་ན་ད་ལྟ་བདེ་སྲུང་ཡན་ལག་གི་རྒྱབ་གཉེར་འདུག་ཕུལ་དགོས་པ་འདི་ནང་ལོགས་ལ་འོང་། དེ་ཨ་ནི་ད་ལྟ་དགོས་མཁོ་ཆ་རྐྱེན་གཞན་པ་འདི་ཚོ་སྔས་མ་ག་རེ་རྒྱང་གི་ཡོད་པ་དང་གཅིག་པ་གཅིག་རྐྱང་རེད། འདི་ལ་གང་ཡང་འགྱུར་བ་འགྲོ་ཡོད་མ་རེད། དང་པོ་གུ་གལ་ལ་ཕྱིན། ཨ་ནི་གུ་གལ་ནས་EFRRO་མནན་པ་རེད་བ། ཁོང་གི་ཝེབ་སའིཊ་འདི་ཐོན་ཡོང་གི་རེད། ཨ་ནི་གལ་སྲིད་ད་སོ་སོ་ཨེ་ཀའུན་ཊི་ཡོད་པ་ན་རེད། ཁོ་ཨེ་ཀའུན་ཊི་གསར་པ་བཟོས་ཡོད་ན། ཨ་ནི་འདི་དམར་པོ་འདི་ལ་ཁོ་already registered login here ལ་ཁོ་མནན་པ་བྱས། ཁོ་ཨ་ནི་ཁོ་གལ་སྲིད་ཨེ་ཀའུན་ཊི་ཡོད་ན་ཁོ་ཁ་ཐུག་འདི་མ་ལོག་ཨིན་བྱས་བྱས། ད་གལ་སྲིད་ཨེ་ཀའུན་ཊི་ཡང་གསར་པ་བཟོ་དགོས་ན་ཁོ་རེ་ཇི་སི་ཊར་བྱས་བྱས། ཨ་ནི་འདི་ལ་ཨི་མེལ་ཅིག་བླུགས་བྱས། ད་ཨི་མེལ་སུ་ཡིན་ན། ཨ་ནི་འདི་ལ་ཁ་པར་ཨང་གྲངས་ད་ཁ་པར་ཨང་གྲངས་བླུགས་བྱས། ཨ་ནི་འདི་ལ་ཁོ་ད་སོ་སོ་གི་IC་གཞི་བཟུང་གི་ཁོ་སར་ནེམ་ཡོད་ན་ཡོད་པ་བྱས། མེད་པ་ཡིན་ན་ཁོ་ད་ག་རང་མིང་བླུགས་བྱས། ཨ་ནི་ཕོར་མེཊ་ཡང་དུ་date month year བྱས། ཨ་ནི་ཏ་རིག་10། སྤྱི་ཟླ་10་པ། སྤྱི་ཟླ་སྐར་མ་གཅིག་ཞུ། ཏ་རིག་10། སྤྱི་ཟླ་10་པ། ལོ་90་རེ་བྱས། ཨ་ནི་མེལ་བྱས། ཨ་ནི་སོ་སོ་གི་IC ནམ་བར་ཡོད་པ་ན་IC ནམ་བར་བླུགས་ཡས་བྱས། མེད་པ་ན་ཁོ་ཨེ་ནེ་ན་ཁོ་ཁྱད་པར་མི་འདུག IC ནི་དེབ་སེར་པོ། དེབ་སེར་པོ་ལའང་། འདི་ལ་Tibetan origin། འདི་ལ་captcha ནམ་བར་འདི་བླུགས། ཨ་ནི་submit བྱས་ན། ཨ་ནི་འདིའི་རྗེས་ལ་སོ་སོ་གི་ཁ་པར་ཨང་གྲངས་ལ་OTP ནམ་བར་ཅིག་སླེབས་ཀྱི་རེད། ཨོ་དེ་OTP ནམ་བར་བླུགས། ཨ་ནི་captcha ནམ་བར་བླུགས་ཡོད་ན་ཁོ་རང་གི་ད་account གསར་པ་བཟོ་ཡ་ཆེད་དུ་ཁོ་password ད་གསར་པ་བཟོ་ཡ་ཆེད་དུ་ཁོ་རང་གི་ཁ་ཁ་ཞིག་ཐོན་གྱི་རེད། ཨ་ནི་དེ་བར་ལ་སོ་སོ་གི་ད་password བཟོས། ཨ་ནི་དེ་ལ་submit བྱས་ཡོད་ན་ད་སོ་སོ་གི་account དེ་གསར་པ་བཟོས་ཚར་བ། ཨ་ནི་དེ་རྗེས་ལ་account གསར་པ་བཟོས་དུས་ད་སོ་སོ་གི་account ནང་login བྱས་ཡོད་ན། ཨ་ནི་ཁོ་རང་གི་སོ་སོ་account number དེ་དཔེར་ན་ད་དེ་ཁོ་རང་གི་འདི་ཡང་account ཡོད་ས་ངའི་མི་གཅིག་ག་ཅིག་རེད། འདི་རྗེས་ལ་ད་འདུག་ཐོན་འོང་རེད། ཁོ་རང་ག་ཅིག་འདི་སོ་སོ་ག་ཅིག་account ག་ཅིག་འདུག་ཐོན། ཨ་ནི་ད་གལ་སྲིད་སོ་སོ་གི་RC online གསར་པ་སྦྱང་ཡིན་ན་ཁོ་དེ་ལ་fresh ད་new online ལ་ཕྱིན། དེ་ལ་སོ་སོ་བོད་པ་ག་ཅིག་Tibetan origin བྲིས། དེ་ལ་སོ་སོ་མངའ་སྡེ་ག་རེ་ཡིན་མེད་དེ། ད་གལ་སྲིད་དེ་རྡ་རམ་ས་ལ་ཡིན་ན་ཁོ་ཧི་མ་ཅལ་ཆགས་ཡོད་རེད་བ། ཧི་མ་ཅལ་བདམས། district ཀང་ར་བདམས། ད་གལ་སྲིད་RC གསར་པ་བཟོས་ཡིན་ན་RC གསར་པ་བྱས། ཨ་ནི་RC གི་ད་སོ་སོ་གི་དུས་ཚོད་ཕར་འགྱངས་བྱས་ན་ཁོ་extension བྱས། ཨ་ནི་exit ད་return ག་རེ་ཡིན་ན་ཁོ་ཚང་མ་ཆ་རྐྱེན་དེ་སོ་སོ་ག་རེ་གདམ་ཁ་དེ་ཁོ་བདམས། ད་དཔེར་ན་ཁོ་registration extension གནང་ཡིན་ན་དུས་ནེམ། ཨ་ནི་ད་འདི་མང་ཆེ་ད་newly born དང་ཆགས་ཀྱི་ཡོད་མ་རེད་བ། no གནང་། ཨ་ནི་Indian passport འབྲེལ་བ་མེད་ཡ་བྱས་no གནང་། ཨ་ནི་ང་ཚོ་གི་ད་refugee ང་ཚོ་སྐྱབས་བཅོལ་ཡིན་པའི་ཆ་ནས་yes གནང་། ཨ་ནི་submit གནང་། ཨ་འདི་ཆ་རྐྱེན་documents ག་རེ་ག་རེ་upload གནང་གི་ཡོད་མེད་དེ་ད་རང་རེད། འདི་submit གནང་། ཨ་འདི་ད་འདི་སྔོན་མ་ནང་བཞིན་རང་form ཅན་འདི་སྔོན་མ་གཅིག་པ་གཅིག་རྐྱང་ཐོན་གྱི་རེད་བ། འདི་form ཚང་མ་འདི་སོ་སོ་སྦྱང་གནང་ན། འདི་རྗེས་ལ་ཁོ་དེ་ལ་captcha ག་ཅིག་ཨང་གྲངས་བླུགས་save and continue བྱས་ན་document ག་རེ་ཡོད་དེ་ཁོ་upload བྱས་ཐོན་གྱི་རེད། ད་ད་ག་རང་document འདི་སྔོན་མ་ད་གཅིག་མཚུངས་རེད། ད་འདི་form སྦྱང་ཡ་འདི་ད་སྔོན་མ་དང་གཅིག་པ་གཅིག་རྐྱང་འདྲ་ཆགས་ཡོད་རེད། ཁོ་གསར་པ་འདྲ་གི་ན་དམིགས་བསལ་མི་འདུག་རེད། ཡིག་ཆ་འདི་ཚང་མ་ད་འདི་སྦྱངས་ཚར་རྗེས་ལ་ཁོ་འདི་save and continue གནང་གི་རེད་བ། རྗེས་ཁོ་འགྲོ་ད་ཡིག་ཆ་ག་རེ་ག་རེ་ཁོ་upload བྱེད་དགོས་མེད་དེ་ཁོ་རྗེས་ལ་ཆ་རྐྱེན་ཁོ་ཐོན་ཡོང་གི་རེད་བ། འདི་གཞི་བཟུང་ཁོ་upload གནང་གི་གནང་གི་གནང་དུས་ཁོ་གི་ད་སོ་སོ་གི་ཁ་པར་ནང་ལོགས་ལ་ཁོང་ཚོ་གི་ལན་ཞིག་སླེབས་ཀྱི་རེད། དེ་ཡང་སོ་སོ་གི་ད་ཁོ་དྲ་རྒྱ་གི་ཁ་བྱང་སྤྲད་རོགས། འདི་ཡིན་ན་ཁོང་ཚོ་ཡང་འབྲེལ་བ་གནང་གི་རེད། ད་ཁོ་ཡིག་ཆ་ཁག་འགྲིག་མིན་ན་ཁོ་འགྲིག་མི་འདུག་ལབ་ནི། ཡིག་ཆ་ཁག་འགྲིག་ཡིན་ན་ཁོ་འདི་གཞི་བཟུང་ཁོང་ཚོ་གི་ལམ་སྟོན་ག་རེ་ཡིན་ན་ཁོ་མ་ཁོ་དྲ་རྒྱ་གི་ཁ་བྱང་ནང་ཁོ་བཏང་འོང་རོགས་ལ། ལགས་སོ།